བར་ལམ་སྤྱི་མཐུན་ཚོགས་པའི་སྐུ་ཞབས་ཇེ་ཌི་ཝེན་སི་ལགས་ནས་ཐེངས་འདིའི་སྲིད་འཛིན་གཞོན་པའི་འོས་མི་གཉིས་ཀྱི་བར་བགྲོ་གླེང་གི་སྐབས་ཁོང་གི་ལངས་ཕྱོགས་དང་སྲིད་བྱུས་གང་འདྲ་ཞིག་ཡིན་མིན་སྐོར་ཐེར་འདོན་གནང་འཆར་ཡོད་པ་གསུངས་གནང་འདུག། Very simple that the candidacy འོས་མི་གང་འདྲ་ཞིག་ཡིན་ན་ཡང་དེའི་འཆར་གཞི་རྣམས་ཁ་ཡོད་ལག་ཡོད་ལ་དམིགས་པ་ཙམ་མ་ཟད་སྤོབས་པ་དང་ལྡན་པ་ཞིག་ཀྱང་དགོས་ཀྱི་ཡོད་པ་ནི་སྐུ་ཞབས་ཀྲམ་ལགས་དང་ངས་གྲུབ་པའི་སྤྱི་མཐུན་ཚོགས་པ་དེ་ཆགས་ཡོད། ཁོང་ལ་ཐེངས་འདིའི་བགྲོ་གླེང་གི་ཐད་ལ་སྦྱོང་བརྡར་སྤྲོད་གནང་མཁན་ནི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཀྲོམ་ཨེ་མར་ལགས་ཡིན་པ་རེད། He could talk about the economy that ཁོང་ནས་ད་བར་དམངས་གཙོ་ཚོགས་པའི་དཔལ་འབྱོར་གྱི་ཐད་ལ་ཉམས་ཆག་བཏང་པ་རྣམས་སྐུ་ཞབས་ཌོ་ནལ་ཀྲམ་ལགས་ནས་སླར་གསོ་བྱས་པའི་སྐོར་དང་། ཡང་ཨ་རིའི་རྒྱལ་མཚམས་སུ་དམངས་གཙོ་ཚོགས་པས་འཐུས་ཤོར་བཏང་པ་རྣམས་སྐུ་ཞབས་ཌོ་ནལ་ཀྲམ་ལགས་ནས་ཚགས་ཚུད་བཏང་པ་ལ་སོགས་པ་ཁག་ཅིག་ཐེར་འདོན་བྱ་རྒྱུ་དེ་ཡིན་པ་རེད། གལ་ཏེ་སྐུ་ཞབས་ཊིམ་ཝཱལ་ཛི་ལགས་ནས་བགྲོ་གླེང་གི་ཁ་ཕྱོགས་བསྒྱུར་ཐབས་ལ་སོགས་པ་གནང་པ་ཡིན་ན་ར་སྤྲོད་བྱ་རྒྱུ་དེ་ཡིན་པ་རེད། དེ་བཞིན་དམངས་གཙོ་ཚོགས་པའི་འོས་མི་ཁོང་ནས་ཀྱང་སླེབས་ལ་ཉེ་བའི་བགྲོ་གླེང་གི་ཐད་ལ་སྦྱོང་བརྡར་གནང་མུས་ཡིན་པ་དང་། ཐེངས་འདིའི་རྒྱལ་ཁབ་ཀྱི་འོས་བསྡུ་དེ་བཞིན་དེ་སྔ་དང་མི་འདྲ་བའི་གལ་གནད་ཅན་ཞིག་ཡིན་པ་གསུངས་གནང་གི་ཡོད་པ་རེད། ཐེངས་འདིའི་འོས་བསྡུ་ནི་ལོ་4་ཙམ་མ་ཟད་འབྱུང་འགྱུར་གྱི་མི་ལོ་40འི་ཁ་ཕྱོགས་དང་འབྲེལ་བ་ཆགས་ཡོད་པ་རེད། ཆབ་སྲིད་ཚན་རིག་པ་སྐུ་ཞབས་ཇོན་མཱག་ཧན་སན་ལགས་ནས་སྐུ་ཞབས་ཝེན་སི་ལགས་ནས་ཐེངས་འདིའི་གནད་དོན་གལ་ཆེ་ཤོས་དེ་ནི་བུད་མེད་ཚོའི་ཕྲུ་གུ་གཉེན་ཆུང་སྐོར་ཆགས་ཀྱི་ཡོད་པ་གསུངས་གནང་འདུག། Vance may be pressed on བགྲོ་གླེང་གི་སྐབས་སྐུ་ཞབས་ཝེན་སི་ལགས་ལ་སྐུ་ཞབས་ཀྲམ་ལགས་ནས་མཐའ་གཅིག་ཏུ་ཕྲུ་གུ་གཉེན་ཆུང་བྱེད་མི་ཆོག་པ་དང་ཡང་ན་དུས་ཚོད་ཐུང་ངུ་ཞིག་གི་ནང་ཚུད་དུ་གཉེན་ཆུང་བྱེད་ཆོག་གི་ཡོད་པ་བཟོ་གི་ཡོད་མེད་ཀྱི་ཐད་ལ་དྲི་བ་བསྐུལ་སྲིད་པ་རེད། སྤྱིར་དེ་ལྟ་བུའི་བགྲོ་གླེང་གི་སྐབས་རྒྱལ་ཁབ་ཀྱི་གནད་དོན་སྐོར་མ་གླེང་བར་མང་ཚོགས་ཀྱི་ཁྲོད་ལ་ལྟད་མོའི་སྣང་བ་ཞིག་ཏུ་གྱུར་ཡོད་པ་རེད། འོས་མི་ཚོས་ཀྱང་དྲི་བར་ལན་ཐད་ཀར་མ་བརྒྱབ་པར་རང་གིས་གང་བཤད་འདོད་ཡོད་པ་རྣམས་ཐབས་མཁས་པོའི་ངང་གསུང་གི་ཡོད་པ་རེད། ཐེངས་འདིའི་བགྲོ་གླེང་གི་ནང་འོས་མི་གཉིས་ནས་མི་མང་ཚོས་རང་རང་གི་ཐུགས་འདོད་ཡོད་པ་བཞིན་ལན་བརྒྱབ་ཐུབ་ཀྱི་ཡོད་མེད་ཀྱི་ཐད་ལ་སྒུག་སྟེ་བསྡད་ཡོད་པ་དང་། མཁས་དབང་ཧན་སན་ལགས་ནས་དེས་མཐའ་མའི་འོས་ཀྱི་ཐད་ལ་ཁྱད་པར་གང་ཡང་འགྲོ་གི་མེད་པ་གསུང་གི་ཡོད་པ་རེད། འདི་ག་ང་ཚོའི་གསར་འགོད་པ་ཝེ་རོ་ནི་ཀ་ཨིག་ལེ་སིས་ལགས་ནས་བཏང་པའི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།